ཨ་རིའི་རྒྱལ་རབས་ལོ་རྒྱུས་ནང་སྲིད་འཛིན་ཟུར་པ་ཞིག་དང་ལྷག་པར་དུ་འབྱུང་འགྱུར་གྱི་སྲིད་འཛིན་གྱི་འོས་མི་ཞིག་ལ་ཁྲིམས་གཏུག་བྱས་པ་དེ་ནི་དེ་བས་ཀྱང་བྱུང་མྱོང་མེད་པ་ཞིག་ཡིན་པ་རེད། དེ་ནི་འཛམ་གླིང་ཀུན་གྱིས་ང་ཚོར་གད་མོ་ཤོར་དགོས་པ་ཞིག་བཟོས་ཡོད་པ་དང་ཐབས་སྡུག་ཞིག་རེད། བདུན་ཕྲག་འདིའི་ནང་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཌོ་ནལ་ཏྲམ་མཆོག་དེ་སྔ་ཁོང་ནས་ཆེད་བརྗོད་པ་ཞིག་ལ་དངུལ་སྤྲད་པའི་ཡིག་ཆ་ཁག་ཕྱི་ལོ་2016ལོའི་སྲིད་འཛིན་གྱི་འོས་བསྡུའི་སྔོན་ཙམ་ལ་སྦས་གསང་བྱས་པར་ཁྲིམས་འཛུགས་ཤིག་བྱས་པ་ནས་བཟུང་ད་བར་ཁོང་གིས་སྲིད་འཛིན་གྱི་གྲ་སྒྲིག་གི་ཆེད་མང་ཚོགས་ནས་ཞལ་འདེབས་ཨ་སྒོར་ས་ཡ་12གནང་ཡོད་པ་དེས་ཁོང་ལ་འཕྲལ་སེལ་གྱི་ཕན་ཐོགས་ཤིག་བྱུང་ཡོད་པ་རེད་འདུག། It really creates an aura. སྤྱི་མཐུན་ཚོགས་པས་ད་ལན་གྱི་གནད་དོན་དེ་ཁོང་ལ་མནར་གཅོད་བཏང་བའི་རྣམ་པ་ཞིག་བཟོས་ཏེ་ཁྱབ་བསྒྲགས་ཀྱི་གོ་སྐབས་གསར་པ་ཞིག་བསྐྲུན་བཞིན་པ་རེད། དེ་ཙམ་མ་ཟད་ད་རེས་ཀྱི་ཁྲིམས་གཏུག་གི་བརྒྱུད་རིམ་དེ་འགོ་བཙུགས་པ་ནས་བཟུང་བསམ་ཤོག་བསྡུ་ལེན་ཁག་གི་ནང་ཁོང་ལ་སྲིད་འཛིན་གྱི་འགྲན་རྩོད་པ་ཕློ་རི་ཌ་མངའ་སྡེའི་སྤྱི་ཁྱབ་རོན་ཌི་སན་ཏིས་ལས་ཀྱང་དགའ་མོས་བྱེད་མཁན་མང་དུ་ཕྱིན་ཡོད་པ་རེད་འདུག། གལ་ཏེ་ཁོང་སྤྱི་མཐུན་ཚོགས་པའི་འོས་མིར་གཏན་འཁེལ་ན། འདི་ལོའི་ཕྱི་ཟླ་11གི་ནང་ད་ལྟའི་ལས་ཐོག་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་དང་ལྷན་དུ་དེ་སྔ་ཕྱི་ལོ་2020འི་ནང་གནང་པ་བཞིན་བགྲོ་གླེང་བྱེད་རྒྱུ་ཡིན་པ་དང་། ད་ལྟའི་ཁྲིམས་གཏུག་གི་ལས་གཞི་དེས་དམངས་གཙོ་ཚོགས་པ་དང་རང་དབང་ཅན་གྱི་ལྟ་བ་དང་ལྡན་པའི་མི་མང་ཚོས་ལས་ཐོག་གི་སྲིད་འཛིན་ལ་རྒྱབ་སྐྱོར་བྱེད་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། Biden is the kind of སྐུ་ཞབས་བྷའི་ཌེན་མཆོག་ནས་ཁོང་ལ་དགའ་མོས་བྱེད་མཁན་གྱི་འོས་མང་དུ་གཏོང་རྒྱུ་ཁག་པོ་ཞིག་ཆགས་ཡོད་ན་ཡང་། མང་པོས་ཁོང་གི་འགྲན་རྩོད་པ་དང་ཁ་གཏད་ཀྱི་མི་སྣ་དེ་འགོག་པའི་ཆེད་དུ་འོས་བླུག་གི་རེད་བསམ་གྱི་ཡོད། སྐུ་ཞབས་ཌོ་ནལ་ཏྲམ་མཆོག་ཟླ་བ་12ནང་ཁྲིམས་ཁང་དུ་ཐོག་མ་དེ་ཕེབས་དགོས་ཀྱི་ཡོད་པ་དང་། གལ་ཏེ་ཁོང་ལ་ཉེས་འཛུགས་ཁག་ནག་ཉེས་ཕོག་པ་དང་དུས་མཚུངས་ཁོང་ལ་སྲིད་འཛིན་གྱི་འོས་ཐོབ་པའི་དབང་དུ་བཏང་བ་ཡིན་ན་ཡང་། ད་ལྟའི་གནས་སྟངས་ལ་མཚུངས་པའི་རྩ་ཁྲིམས་ནང་ཁ་གསལ་ཞིག་འཁོད་མེད་སྟབས་ཁོང་སྲིད་འཛིན་ཆགས་ཀྱི་ཡོད་པ་རེད་འདུག། སྤྱིར་ད་ལྟའི་ཁྲིམས་གཏུག་ཁག་གི་རྐྱེན་པས་ཁོང་བཙོན་ཁང་དུ་བཞུགས་རྒྱུ་ཁག་པོ་ཞིག་ཆགས་ཀྱི་ཡོད་ན་ཡང་། ཁོང་ལ་ཉེས་འཛུགས་གཞན་ཁག་ཅིག་ཡོད་པ། དཔེར་ན་ཕྱི་ལོ་2020ལོའི་སྲིད་འཛིན་གྱི་འོས་ཤོག་གི་གྲུབ་འབྲས་ལ་ཁ་བསྒྱུར་ཐབས་བྱས་པ་སོགས་པའི་བཙོན་འཇུག་ཡོང་སྲིད་པ་རེད་འདུག། I don't know how. བཙོན་ཁང་ནང་ཡོད་བཞིན་པའི་གང་ཟག་ཞིག་ནས་རྒྱལ་ཁབ་ཀྱི་སྲིད་འཛིན་ཚགས་ཚུད་ཞིག་ཡོང་གི་ཡོད་མེད་ངས་ཤེས་ཐུབ་ཀྱི་མེད་ཀྱང་། ཁྲིམས་ཀྱི་ཉེས་འཛུགས་ཕོག་བཞིན་པའི་གང་ཟག་ཞིག་སྲིད་འཛིན་ལ་བསྐོས་མི་ཆོག་པའི་སྐོར་ཡང་རྩ་ཁྲིམས་ནང་གསལ་མེད་པ་རེད། ཡིན་ན་ཡང་འོས་ཤོག་གི་མཐའ་མའི་ཐག་གཅོད་དེ་གང་ཟག་གི་དབང་ཐང་ལ་ཐུག་མེད་པ་དང་། རྒྱལ་ཁབ་ཀྱི་དཔལ་འབྱོར་དང་ཕྱོགས་མང་པོ་ཞིག་ནས་ལྟ་བ་ཡིན་ན། ད་ལྟའི་ལས་ཐོག་གི་སྲིད་འཛིན་ལ་རེ་བ་ཆེ་བ་ཡོད་པ་རེད་འདུག། Issues like immigration. སྤྱིར་སྤྱི་མཐུན་ཚོགས་པར་དགའ་མོས་ཅན་གྱི་མི་ཚོས་ཕྱི་མི་གནས་སྤོ་དང་ཁྲིམས་འགལ་གྱི་གནད་དོན་ལ་ཡིད་ཆེས་དང་། ཡང་དམངས་གཙོ་ཚོགས་པར་དགའ་མོས་བྱེད་མཁན་ཚོས་འདྲ་མཉམ་དང་བུད་མེད་ཀྱི་ཐོབ་ཐང་། དེ་བཞིན་དམངས་གཙོ་གོང་འཕེལ་ལ་སོགས་པར་དམིགས་ཏེ་འོས་བླུག་གི་ཡོད་སྟབས། སླེབས་ལ་ཉེ་བའི་སྲིད་འཛིན་གྱི་འོས་ཤོག་གི་སྐབས་སུ་ཡང་གནས་སྟངས་དེ་ག་རང་ཆགས་ཀྱི་རེད་བསམ་གྱི་ཡོད། ད་ལྟའི་ཆར་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་སྲིད་འཛིན་གྱི་འོས་མིར་ཞུགས་རྒྱུའི་གསལ་བསྒྲགས་བསྐྱངས་གནང་མེད་ན་ཡང་། རིང་མིན་གནང་རྒྱུའི་ཚོད་དཔག་གནང་གི་ཡོད་པ་རེད། གོང་ཞུས་ཀྱི་VOAས་བཏོན་པའི་གསར་འགྱུར་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།